ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་གསར་འགྱུར་ཁག་ཅིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་ཡུན་བདུན་ཕྲག་གཅིག་རིང་སྦེལ་ཀོབ་པའི་ས་གནས་སུ་ཆིབས་བསྒྱུར་སོགས་ཀྱི་མཛད་འཕྲིན་བསྐྱངས་གནང་པའི་ཉི་མ་མཐའ་མ་དེར། ས་གནས་དེར་གནས་སྡོད་བོད་མི་བགྲེས་སོང་800་ཙམ་ཞིག་ལ་དམིགས་བསལ་གྱི་མཇལ་ཁ་གནང་ཡོད་པ་མ་ཟད། བཀའ་སློབ་ཀྱང་སྩལ་གནང་བཞག་ད་དུང་རྣམ་གྲོལ་གླིང་དགོན་པའི་དགེ་སློབ་ཡོངས་ལ་ལམ་སྟོན་བཀའ་སློབ་ཀྱང་སྩལ་གནང་བཞག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བགྲེས་སོང་ཚོར་བཀའ་སློབ་སྩལ་གནང་པའི་སྐབས་བཀའ་གནང་དོན། མ་གཞི་ཁྱེད་རང་ཚོ་མི་ཚེ་རྫོགས་འགྲོ་གི་ཡོད་རེད། ཡིན་ན་ཡང་ཁྱེད་རང་ཚོས་བོད་སྤྱི་པའི་དོན་དུ་གཞིས་ཆགས་འཛུགས་སྐྲུན་བྱས་ཡོད་པ་དང་། གཞིས་ཆགས་འདི་ནི་བོད་སྤྱི་པའི་དོན་དག་དང་འབྲེལ་བ་ཡོད་རེད། བོད་སྤྱི་པའི་དོན་དག་དེ་སངས་རྒྱས་བསྟན་པ་དང་འབྲེལ་བ་ཡོད་པ་དང་། སངས་རྒྱས་ཀྱི་བསྟན་པ་ཟེར་བ་དེ་སེམས་ཅན་ཐམས་ཅད་ཀྱི་བདེ་བ་དང་འབྲེལ་བ་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོའི་མི་ཚེ་འདི་དོན་དང་ལྡན་པ་བྱུང་བ་རེད། དེར་རྗེས་སུ་ཡི་རང་བྱེད་དགོས། དཀའ་ལས་བརྒྱབ་ནས་བོད་བསྟན་སྲིད་ཆེད་དུ་ཞབས་འདེགས་བསྒྲུབས་པ་དེའི་མཐུ་ལ་བརྟེན་ནས་སླར་ཡང་མི་ལུས་ཐོབ་རྒྱུར་སྨོན་ལམ་བརྒྱབ་དགོས། དེའི་ནང་ནས་བོད་པའི་མི་ལུས་ཐོབ་པའི་སྨོན་ལམ་བརྒྱབ་ལ་སྨོན་ལམ་ཡང་འགྲུབ་ཀྱི་རེད། ངས་ཀྱང་སྨོན་ལམ་བརྒྱབ་ཆོག་ཅེས་སོགས་བཀའ་སྩལ་གནང་འདུག་དེ་རྗེས་རྣམ་གྲོལ་གླིང་གྲྭ་ཚང་དུ་ཆིབས་བསྒྱུར་བསྐྱངས་གནང་ནས་གྲྭ་ཚང་གི་འདུས་མང་ཡོངས་ལ་རྣམ་གྲོལ་གླིང་དགོན་པའི་དབུ་བླ་ཞིང་གཤེགས་དམ་པ་སྐྱབས་རྗེ་པད་ནོར་རིན་པོ་ཆེ་མཆོག་གིས་སྔ་འགྱུར་རྙིང་མའི་གདན་ས་འདི་གསར་འཛུགས་དང་འབྲེལ་སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་བྱ་གཞག་ལ་སྐུ་ངལ་འཛེམ་མེད་གནང་བར་བསྔགས་བརྗོད་གནང་ཡོད་པ་དང་། དེ་རྗེས་དགེ་སློབ་ཡོངས་ལ་བཀའ་སློབ་རིན་ཐང་བྲལ་བ་སྩལ་གནང་བཞག་བོད་ཀྱི་ཁམས་རྟའུ་རྫོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་རྟེན་འབྲེལ་ཞུ་མཁན་བོད་པའི་མང་ཚོགས་དཀྱིལ་དུ་རྒྱ་མིའི་ཉེན་རྟོག་པས་མེ་མདའ་བརྒྱབ་པའི་དོན་རྐྱེན་དེ་རྩད་གཅོད་བྱས་ནས། ད་ལྟ་བོད་ནས་མིང་ཆེད་འདོན་གནང་མེད་པ་ཞིག་གིས་གནས་ཚུལ་དང་འདྲ་པར་བཅས་འདི་ག་རླུང་འཕྲིན་ཁང་ལ་མཁོ་སྤྲོད་གནང་བྱུང་བ་དེའི་ནང་། དོན་རྐྱེན་དེའི་ཁྲོད་དུ་བོད་པ་11་ལ་མེ་མདའ་ཕོག་ཡོད་པ་དེ་དག་ནི། རྟའུ་ཉ་མཚོ་དགོན་པའི་ཕྱག་མཛོད་ཟུར་པ་བཀྲ་ཤིས་བསོད་ནམས་ལགས་དང་། དཔལ་ལྡན་ཆོས་མཚོའི་གཅུང་པོ་དགེ་འདུན་པ་བྱང་ཆུབ་རྡོ་རྗེ་ལགས། གྲངས་ཆུང་གྲོང་པའི་མི་སྐྱ་ཨ་ཀྱཱ་བཀྲ་ཤིས་ལགས། ཁོང་ནི་རྨས་སྐྱོན་ཛ་དྲག་ཤོས་ཕོག་པ་ཞིག་རེད་ཤག་དགེ་འདུན་པ་བློ་བཟང་རྡོ་རྗེ་ལགས་དང་། རོང་མགོ་གྲོང་པའི་མི་སྐྱ་བཀྲ་ཤིས་རྒྱལ་མཚན་ལགས། ད་དུང་སྐྱ་མཚོ་གྲོང་པའི་མི་སྐྱ་བློ་བཟང་ལགས། བདུན་རྒྱ་གྲོང་པའི་མི་སྐྱ་སྙན་གྲགས་ལགས། རྟའུ་ཉ་མཚོ་དགོན་པའི་དགེ་བསྐོས་རྒྱ་མཚོ་ལགས། བཙུན་མ་སྒྲོལ་མ་ལགས། དགེ་འདུན་པ་ཚེ་དབང་ཆོས་འཕེལ་ལགས། ཁོང་ནི་མེ་མདའ་མང་པོ་ཕོག་ཡོད་པ་དང་། ད་ལྟ་སྨན་བཅོས་བྱེད་བཞིན་པའི་སྒང་རེད་འདུག་དེ་བཞིན་དུ་རྒྱལ་མཚན་ལགས་ཀྱི་རྩིབ་མར་བཅག་ཡོད་པ་བཅས་ཀྱི་གནས་ཚུལ་མཁོ་སྤྲོད་གནང་བཞག་བལ་ཡུལ་གྱི་ནུབ་ཕྱོགས་རྒྱ་གར་གྱི་ས་མཚམས་སུ་སུ་ར་ཁེད་དུ་ཡོད་པའི་ནང་པའི་ལྷ་ཁང་ཞིག་ནང་སྟོན་པའི་སྐུ་བརྙན་ཞིག་བཞུགས་སུ་གསོལ་རྒྱུར་བལ་ཡུལ་གྱི་ཉེན་རྟོག་པས་བཀག་སྡོམ་བྱས་པར་བརྟེན། བལ་ཡུལ་རྒྱལ་ཡོངས་ཀྱི་ནང་པ་བརྒྱ་ཕྲག་ཁ་ཤས་ཀྱིས་ཀ་ཐ་མན་གྲུའི་ནང་ཕྱི་ཚེས་10་དང་ཕྱི་ཚེས་11་བཅས་དུས་ཡུན་ཉི་མ་གཉིས་རིང་གཞུང་ལ་ངོ་རྒོལ་བྱས་ཡོད་པ་དང་། ཁུལ་དེའི་ནང་པ་ཚོས་འདོད་དོན་གཞིར་བཟུང་ནས་སྟོན་པའི་སྐུ་བརྙན་དེ་ལྷ་ཁང་དེའི་ནང་བཞུགས་སུ་གསོལ་ཆོག་རྒྱུར་ཆོག་མཆན་སྤྲོད་དགོས་པའི་རྔམ་སྟོན་ཁྲོམ་སྐོར་གནང་ཡོད་པ་རེད། སྤྱི་ཟླ་བདུན་པའི་ཚེས་5་ཉིན་ཨི་ཊ་ལིའི་རང་སྐྱོང་མངའ་ཁུལ་ཏུ་རན་ནང་མ་འོངས་བོད་ཀྱི་གནས་བབ་ཐོག་ལྟ་ཚུལ་ཞེས་པའི་བརྗོད་གཞིའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཨི་ཊ་ལིའི་རང་སྐྱོང་དབུས་རྒྱལ་སྤྱིའི་ལྷན་ཚོགས་སུ་མཉམ་ཞུགས་གནང་སྟེ་གསུང་བཤད་ཀྱང་གནང་བཞག་རྡ་རམ་ས་ལའི་གཞུང་འབྲེལ་གྱི་དྲ་གནས་ཐོག་གནས་ཚུལ་སྤེལ་བ་ལྟར་ན། སྤྱི་ལོ་2013་ཟླ་བ་བདུན་པའི་ཚེས་5་ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཨི་ཊ་ལིའི་རང་སྐྱོང་མངའ་ཁུལ་ཐུ་རན་ནང་མ་འོངས་བོད་ཀྱི་གནས་བབ་ཐོག་ལྟ་ཚུལ་ཞེས་པའི་བརྗོད་གཞིའི་རྒྱལ་སྤྱིའི་ལྷན་ཚོགས་སུ་མཉམ་ཞུགས་གནང་སྟེ་གསུང་བཤད་ཀྱང་གནང་ཡོད་པ་དང་། ལྷན་ཚོགས་དེ་ནི་ཨི་ཊ་ལིའི་བོད་རིགས་ཚོགས་པ་དང་། པཱ་ཡི་མོན་ཊི་ས་ཁུལ་གྱི་ས་གནས་བོད་དོན་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་གཉིས་ནས་མཉམ་འབྲེལ་ཐོག་གོ་སྒྲིག་གནང་པ་ཞིག་ཡིན་ཞིང་། ལྷན་ཚོགས་དེར་ཕེབས་པའི་སྐུ་མགྲོན་གྲས་སུ་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཨན་ཌྲ་གེ་ཏར་དང་། ཨི་ཊ་ལིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཟུར་པ་སྐུ་ཞབས་མེ་ཊོ་མེ་ཤི་ཡ་སོགས་ཕེབས་ཡོད་པ་རེད། གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་བསྐྱར་མཇལ་ཡོང་།